འདི་ཟླའི་ཚེས་29ཉིན་དཔལ་ས་སྐྱ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ནས་བྱང་ཨ་རིའི་དགུ་སྟོན་སྲུང་བརྩི་ཞུ་བའི་སྐབས་སུ། ཕྱི་རྒྱལ་དུ་བཞུགས་པའི་བོད་མི་ཚོས་སོ་སོའི་ད་ལྟའི་གནས་སྟངས་གང་ཡོད་མིན་ལ་མ་ལྟོས་པར། བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་རྒྱུན་དུ་དྲན་དགོས་པའི་བཀའ་སློབ་གནང་སོང་། ༧གོང་ས་༧སྐྱབས་མགོན་ཆེན་པོ་ང་ཚོ་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཅིག་ངས་བརྩི་གི་ཡོད། ད་དགུང་ལོ་5ལ་ག་ཞུ་དགོས་རེད། ངོས་འཛིན་གནང་། དེ་ནས་དགུང་ལོ་16ནས་ད་ད་ལྟ་དགུང་ལོ་90བར་དུ་དཔེ་མི་སྲིད་ཀྱི་ད་འོ་བརྒྱལ་བསྐྱོན་ནས་ང་ཚོ་ཚང་མའི་དོན་དག་ལ་ཆོས་འཇིག་རྟེན་གཉིས་ཀ་གི་དོན་དག་ལ་འོ་བརྒྱལ་བསྐྱོན་ནས་ང་ཚོ་ཡི་ལམ་སྟོན་གནང་བ་དེ་ལ་དཔེ་མི་སྲིད་ཀྱི་ངས་བཀའ་དྲིན་ཆེན་པོ་ཡིན་པ་དང་། ཡང་སེ་ཡང་སེ་དྲན་དགོས་ཡ་དེ་ངས་གནད་འགག་ཆེན་པོ་ཞིག་མཇལ་གྱི་ཡོད། ད་འཇིག་རྟེན་གྱི་ག་ཞུ་དགོས་རེད། ཆོས་ཀྱི་ངོས་ནས་ཞུས་པ་ཡིན་ན་དེ་ང་ཚོ་ད་བཀའ་ཆོས་མང་པོ་ཞུས་པ་ཡོད་པ་རེད། ད་ག་ཞུ་དུས་འཁོར་དབང་ཆེན་དང་ད་བཀའ་ཆོས་དཔེ་མི་སྲིད་མང་པོ་ཞུས་ཡོད་རེད་ང་ཚོ་གི། དེ་ག་ནང་བཞིན་ད་འཇིག་རྟེན་གྱི་ངོས་ནས་ཞུས་པ་ཡིན་ན་ཡང་གཅིག་གི་ཉི་མ་ཉི་མ་གི་ལམ་སྟོན་རེད། གཅིག་འཚོ་བ་སྐྱོང་སྟངས་རེད། འདི་ཚོ་ལ་བཀའ་སློབ་མང་པོ་གནང་ཡོད་རེད། དེ་ག་ནང་བཞིན་ད་དེ་རིང་ང་ཚོ་དེ་རིང་གི་དུས་ཚོད་ལ་ཡ་ཕྱི་རྒྱལ་ཁག་མང་པོ་ཅིག་ལ་ང་རང་ཚོ་གི་བོད་པ་མང་པོ་ཅིག་ཕྱི་རྒྱལ་ལ་ཕེབས་ཡོད་རེད། ཁོང་རྣམ་པ་ཚང་མ་ད་ཕེབས་སྟངས་འདྲ་མི་འདྲ་མང་པོ་ཅིག་ནས་ཕེབས་ཡོད་ཀྱི་རེད། མཐའ་མ་ཐུག་ས་དེ་ད་ཡིག་ཆ་སྒང་ལ་ཐུག་བསྡད་ཀྱི་ཡོད་རེད། དེ་ང་རང་ངོས་འཛིན་ག་རེ་ཞུ་གི་ཡོད་རེད་ཞུས་པ་ཡིན་ན། ད་ཡིག་ཆ་དེ་ད་གོང་ས་སྐྱབས་མགོན་ཆེན་པོ་གི་ག་ཞུ་གི་རེད། སྐུ་བསོད་དང་གཟི་བརྗིད་དབང་ཐང་གི་ཆེད་ནས་ང་ཚོ་ལ་ཡ་ཨ་ནི་ག་བ་ཡིན་ན་ངོས་ལེན་བྱེད་ཡ་དང་དེ་ངས་བསམ་ན་དེ་ཁོང་རང་རང་གི་ཐུགས་རྗེ་བཀའ་དྲིན་ཡིན་དྲན་གྱི་ཡོད། གཞན། འདི་ག་ཞུ་གི་རེད། རྒྱུ་མཚན་ག་རེ་ཞུས་པ་ན་ངས་ང་རང་གི་མི་དེ་འདྲ་ཞེ་དྲག་ག་ཞུ་གི་རེད། གནམ་གྲུ་བཏང་མཁན་དེ་འདྲ་ང་ལ་ཐུག་མྱོང་། ཁོ་ཚོས་ག་རེ་ལབ་ཀྱི་འདུག་ཞུས་པ་ཡིན་ན། དེ་ནས་སྔོན་མ་བོད་པ་དེ་འདྲ་ཁ་ཤས་ཀྱིས་དེ་ནས་ཕར་ལོག་བཏང་ཡས་ཀྱི་དེ་ནས་གནམ་གྲུ་ནང་ལ་ཁྲིད་རྒྱུ་ཟེར་གྱི་འདུག་ཨ་ནི་ཁོ་ཚོ་གིས་ཁྱོན་ནས་ངོས་ལེན་བྱེད་ཀྱི་མེད། འདི་ག་ཞུ་གི་རེད། བོད་པ་དེ་འདྲ་ཕར་ཕྱིར་ལོག་བཏང་ཡ་ཡིན་ན་ཨ་ནི་གནམ་གྲུ་བཏང་གི་མེད། འདི་འདྲ་བྱས་ནས་ཁོ་ཚོ་གནམ་གྲུ་བཏང་གི་མེད། འདི་འདྲ་བྱས་པ་ཡིན། གང་ལྟར་དེ་ཚོ་ཚང་མ་ང་བསམ་ན་ད་གོང་ས་སྐྱབས་མགོན་ཆེན་པོ་ཁོང་རང་རང་གི་ད་དད་པ་དང་ཁོང་རང་ནང་ལ་ཡིད་ཆེས་ཀྱི་ཐུགས་རྗེ་བཀའ་དྲིན། ང་རང་ཚོ་ཡིན་ན་ཡང་འཛམ་བུ་གླིང་འདི་ནང་ལ་ག་པར་འགྲོ་བ་ཡིན་ན་ཡང་བོད་ཟེར་མཁན་ཧ་མ་གོ་བ་ཡིན་ན་ཡང་ང་རང་ཚོ་གཞན་དག་ག་སྐུ་ཅིག་ཧ་གོ་གི་མེད་པ་ཡིན་ན་ཡང་ང་ཚོ་ལ་མཛུབ་གུ་བཙུགས་བྱས་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ཟེར་ཕ་གིར་ཟེར་ནས་ང་ཚོ་ལ་དེ་འདྲ་ལབ་ཀྱི་འདུག་དེ་ཡིན་ཙང་ཨ་ནི་ཁོང་རང་རང་གིས་དཔེ་མི་སྲིད་ཀྱི་ད་ང་ཚོ་ལ་ཡ་གཟིགས་རྒྱང་ཆེན་པོ་ད་འདི་ངས་བསམ་ན་གཞན་དག་ངས་ཞེ་དྲག་གང་ཞུ་ཡ་མི་འདུག་ད་ཡིན་ནའི་ད་དེ་ཐུགས་ལ་བཞག་ཡ་དང་ང་རང་ཚོ་གི་ཁོང་གི་ནམ་རྒྱུན་དེ་ནས་བཀའ་སློབ་གནང་རྒྱུ་དེ་ཚོ་ང་ཚོ་ཏོག་ཙམ་ཏོག་ཙམ་ཅིག་ཉམས་ལེན་གནང་ཡ་དང་འདི་ཏོག་ཙམ་ཐུགས་ལ་བཞག་ཡ་དེ་ངས་བསམ་ན་ངས་གནད་འགག་ཆེན་པོ་ཞིག་མཇལ་གྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་མིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ནས་རིན་པོ་ཆེ་མཆོག་གི་བཀའ་སློབ་རྒྱུན་དུ་དགོངས་པར་བཞག་ནས་ཚོགས་པ་དང་མི་མང་ནས་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིར་གང་ཐུབ་ཀྱིས་འབད་བརྩོན་གནང་རྒྱུ་ཡིན་པའི་གཏམ་བཤད་གནང་འདུག། མིའི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་རིན་པོ་ཆེ་མཆོག་ནས་དབུ་འོག་དཔུང་འདེགས་དང་བོད་དང་བོད་མིའི་དུས་ཚོད་གཉན་འཕྲང་ཅན་འདིར། བོད་མི་ཚོར་དུས་བསྟུན་བཀའ་སློབ་ལམ་སྟོན་དང་བོད་ཀྱི་ཆོས་བརྒྱུད་དང་བོད་མི་ནང་ཕན་ཚུན་དམ་ཚིག་རྡོག་རྩ་གཅིག་སྒྲིལ་ཡོང་ཐབས་མཛད་རྗེས་ལ་ང་ཚོ་བོད་མི་ཚང་མས་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོས་རིན་པོ་ཆེའི་བཀའ་སློབ་ལམ་སྟོན་ལྟར་བཀའ་བཞིན་སྒྲུབ་ཐུབ་པའི་འབད་བརྩོན་ཞུ་གི་ཡིན། རྩ་བའི་ཉིན་གྲངས་གསུམ་གྱི་ཆོས་འབྲེལ་དེ་བཞིན་འདི་ཟླའི་ཚེས་28ནས་30བར་གནང་བ་བཞིན་ས་སྐྱ་ཆོས་འཁོར་གླིང་གི་མཁན་པོ་ཀུན་དགའ་ཤེས་རབ་ལགས་ནས་ངོ་སྤྲོད་གནང་རྒྱུར། ད་ས་སྐྱའི་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་འདི་ཊོ་རོན་ཊོ་ལ་ཡང་ཉིན་ཁ་ཤས་ཤིག་ད་ཆིབས་བསྒྱུར་བསྐྱངས་རེད། ད་དེ་གཙོ་བོ་འདི་མཛད་རིམ་གོ་སྒྲིག་ཞུ་མཁན་དེ་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པ་དང་ང་ཚོ་ས་སྐྱ་ཆོས་འཁོར་ནས་ཐུན་མོང་ཐོག་ནས་གོ་སྒྲིག་ཞུས་པ་རེད། ད་ཁྲི་འཛིན་རིན་པོ་ཆེ་འདི་ཕེབས་དགོས་རྒྱུ་མཚན་དེ་ཡང་ད་སྤྱིར་བཏང་ད་ལོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་ཨ་ནི་གོ་སྟོན་འཁེལ་གྱི་ཡོད་དུས་ཙམ་པ། ཨ་ནི་གཅིག་ནས་དེ་གོ་སྟོན་སྲུང་བརྩི་ཞུ་ཡས་ཅིག་དང་། གཉིས་ནས་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་དགོས་ཡིན་ན་འདྲ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐུགས་བཞེད་པ་སྐོང་དགོས་ཡིན་ན། ད་དེ་ཚོ་ལ་ཡང་ང་ཚོ་ལས་དོན་སྤེལ་ཡ་མང་པོ་ཡོད་དུས་ཙམ་པ། གཙོ་ཆེ་ཤོས་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་དེ། ཨ་ནི་གཅིག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། འཕགས་པ་སྤྱན་རས་གཟིགས་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ད་ལྷ་སྐལ་ཅིག་ཤར་གྱི་ཡོད་རེད། དེའི་ཕྱིར་དུས་ཙམ་པ་དེ་ལ་གསོལ་བ་བཏབ་པ་ཡིན་ན་སྤྱི་བྱེ་བྲག་གི་ད་གཅིག་གི་ཚང་མ་དེ་འགྲུབ་ཀྱི་ཡོད་དུས་ཙམ་པ་གཙོ་བོ་དེ་རེད། དེ་ཡང་ད་དེ་གངས་ལྗོངས་ཆོས་ལྡན་གླིང་ནས་ཉིན་མོ་གསུམ་གྱི་མཛད་རིམ་ཡོད་རེད། ཉིན་མོ་དང་པོ་དེ་གཟའ་པ་སངས་རེད། གཟའ་པ་སངས་དགོང་དག་ལ་ཡ་ད་སྤྱན་རས་གཟིགས་ཀྱི་སྒྲུབ་མཆོད་མ་ཚོགས་སྔོན་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་གནང་བ་རེད། ཉིན་མོ་གཉིས་པ་དེ་ལ་ཡ་ད་ཞོགས་ཀས་དང་དགོང་དག་གཉིས་ཀ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་མཆོད་གནང་། ཉིན་གུང་དཀྱིལ་དེ་ད་ང་ཚོ་བྱང་ཨ་རིའི་ཕྱོགས་ནས་རྒྱལ་བ་རིན་པོ་ཆེ་གི་གོ་སྟོན་སྲུང་བརྩི་དང་ད་གཅིག་གི་འཁྲུངས་སྐར་གྱི་ཀེག་གཏུབ་ཡས་དང་དེ་འདྲའི་གི་སྲུང་བརྩི་ཞུས་པ་རེད། ཕུལ་ནས་འཕགས་པ་སྤྱན་རས་གཟིགས་སྒྲུབ་མཆོད་བྱས། ཕྱི་དྲོ་ ཨ་ནི་ཅིག་གི་ད་ས་གནས་མི་མང་ལ་ཡ་ཨ་ནི་ཚེ་དབང་རྐྱང་ཡ་གི་དེ་འདྲས་ཡོད་རེད། མཛད་རིམ་དེ་འདྲ་རེད་ཞུ་ཡ་ཡིན་ལགས། དེ་མིན་ཉིན་གྲངས་གསུམ་གྱི་རིང་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་མཆོད་གནང་དགོས་པའི་གལ་གནད་དང་འབྲེལ་བོད་རིགས་སྤྱི་མཐུན་ཚོགས་པའི་ཆོས་རིག་འགན་འཛིན་ཕུན་ཚོགས་ལྷུན་གྲུབ་ལགས་ནས་ངོ་སྤྲོད་གནང་དོན། སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་དང་། དེ་དང་ཤིན་ཏུ་འབྲེལ་བ་ཆེན་པོ་ཡོད་པའི་གི་རྒྱུ་མཚན་གྱིས་ཨ་ནི་དམིགས་བསལ་གྱི་ང་ཚོ་སྤྱན་རས་གཟིགས་ཀྱི་སྒྲུབ་མཆོད་དང་འབྲེལ་བའི་གི་ཨ་ནི་མ་ཎི་གསོག་སྒྲུབ་གནང་ཡག་སྐུ་ཚེ་ཚེ་སྒྲུབ་ཞུ་ཡག་ཨ་ནི་རྒྱལ་བ་དོན་གྱི་བདག་པོ་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་ཡག་ཆེད་དུ་དང་། ཨ་ནི་རྒྱལ་བ་དོན་གྱི་བདག་པོས་མཚོན་པའི་ཨ་ནི་བསྟན་བདག་བླ་ཆེན་རྣམས་སྐུ་ཚེ་ཞབས་པད་བརྟན་ཡག་ད་ག་ནང་བཞིན་གྱི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡག་གཞིས་བྱེས་མཉམ་འཛོམས་ཡོང་ཡག་འདི་འདྲའི་གི་ཅིག་གི་ཆེད་དུ་ཨ་ནི་ང་ཚོ་གི་འདི་ད་རེས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་མཆོད་དང་འབྲེལ་བའི་གི་ཨ་ནི་འདུག་སེ་བྱས་ནས་ཞབས་རིམ་སྒྲུབ་ཡག་འདུག་འོ་འདུག་སེ་བྱས་ནས་གོ་སྒྲིག་ཞུས་ཡིན་ཟེར་ནས་འོ་འདི་ཞུ་ཡག་ཡིན་ལགས། དེ་དང་ཆབས་ཅིག་ཉིན་གྲངས་གསུམ་གྱི་ཆོས་འབྲེལ་ནང་དང་བླངས་དང་ཞལ་ལག་བཟོ་མཁན་འགན་འཁུར་བ་གཉིས་ལ་བཀའ་འདྲི་ཞུས་པའི་ཐོག་མར་ཚེ་རིང་དཔལ་སྒྲོན་ལགས་ནས། ད་ང་ཚོ་ད་དུས་རྟག་ཏུ་གངས་ལྗོངས་ཆོས་ལྡན་གླིང་དང་ཆོས་ཕྱོགས་ཀྱི་འདི་ཞབས་ཕྱི་ཞུ་མཁན་མི་ད་དང་བླངས་15་ཡོད་རེད། ཨ་ནི་ད་དེ་ད་རེས་ད་དམིགས་བསལ་གྱི་ཉི་མ་གསུམ་དེ་ལ་ཨ་ནི་ང་ཚོ་སྐྱབས་མགོན་ས་སྐྱ་ཁྲི་འཛིན་43་པ་ཞབས་སོར་འཁོད་ནས་ཨ་ནི་དེ་ཆོས་ཕྱོགས་ཀྱི་མཛད་སྒོ་ལ་ང་རང་ཚོ་ཡང་དང་བླངས་ཞུ་གི་ཡོད། ད་དེ་དུས་རྟག་ཏུ་ད་གངས་ལྗོངས་ཆོས་ལྡན་གླིང་དེ་ང་རང་ཚོ་གི་ནང་ཡིན་པ་ནང་བཞིན་ཅིག་ངོས་འཛིན་ནས་ང་ཚོ་དང་བླངས་ག་དུས་ཨ་ནི་རྒྱུན་ལས་ཚོ་གི་ད་དགོས་ཀྱི་འདུག་གསུངས་ན་ང་ཚོ་ཞུ་རྐྱང་བྱེད་ཀྱི་ཡོད། འདི་ད་ང་རང་ཚོ་རྒྱལ་ཡོངས་ཀྱི་དུས་རྒྱུན་ནས་ཨ་ནི་ད་ང་རང་ཚོ་ག་ཚོད་སོ་སོའི་གི་གང་ཐུབ་ཐུབ་ནུས་པ་འདི་བཏོན་ནས་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་གསུང་གི་རེད། འདི་རྒྱལ་ཡོངས་ཀྱི་དགོངས་གཞི་གཅིག་ཆུང་ཆུང་ཅིག་སྒྲུབ་ཀྱི་ཡོད་བསམ་གྱི་འདུག་ཨ་ནི་ད་དེ་ཆུང་དུས་ནས་ང་རང་ཚང་མ་ད་སློབ་གྲྭ་ནས་རང་ལས་གཞན་གཅེས་ཀྱི་འདི་ཨ་ནི་ག་དུས་ཡིན་ནའི་ད་ང་རང་ཚོ་ལ་སྦྱར་བསྡད་དུས་ཨ་ནི་འདི་ཨ་ནི་གོམ་པ་རྒྱག་གི་ཡོད་བསམ་གྱི་འདུག་ར། ཨ་ནི་ད་རེས་ད་རིན་པོ་ཆེ་ཞབས་སོར་འཁོད་ནས་ད་དཔེ་མ་སྲིད་པའི་བཀའ་སློབ་དཔེ་ཡག་པོ་གནང་སོང་། ད་རེས་དགུ་བདུན་གྱི་ཨ་ནི་མཛད་སྒོའི་ཚུར་གནང་སོང་ར། རྒྱུན་ལས་ཚོ་དེ་དང་ས་སྐྱ་ཨ་ནི་ཆོས་འཁོར་གླིང་གི་མཉམ་པོ་ཐུན་མོང་ནས་གྲ་སྒྲིག་དཔེ་ཡག་པོ་གནང་ཤག་ཨ་ནི་དགུ་བདུན་གྱི་མཛད་སྒོ་ལ་ཨ་ནི་རིན་པོ་ཆེ་གིས་བཀའ་མོལ་དཔེ་ཡག་པོ་གནང་སོང་ར། ད་ང་ནི་སེམས་ལ་ཞེ་པོ་ཟུག་སོང་། གང་ཡིན་ཟེར་ན་ད་རིན་པོ་ཆེས་འདི་གསུངས་སོང་། ང་ཚོ་ཕྱི་རྒྱལ་སླེབས་ནས་ཡིག་ཆ་འབྲི་ཡ་དང་ང་རང་ཚོ་ཕྱི་རྒྱལ་ལ་སླེབས་ནས་ད་གཞིས་ཆགས་འདིས་མི་དང་འདྲ་འདྲ་བསྡད་ཐུབ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ང་ཚོ་ཚང་མ་ཨ་ནི་འདི་དུས་རྟག་ཏུ་སེམས་ལ་འཇགས་དགོས་རེད་འདི་གསུངས་སོང་ར། ཨ་ནི་འདི་ང་རང་དཔེ་འདི་བཀའ་དྲིན་ཆེན་པོ་བསམ་སོང་། འདི་ང་རང་ཚོ་ཡང་སེ་ཡང་ནས་ཡང་འདི་དྲན་གསོ་འདི་དགོས་ཀྱི་འདུག་བསམ་གྱི་འདུག་ར། ང་རང་ཚོ་དམིགས་སུ་བཀར་ཕྱི་རྒྱལ་ཡོད་པའི་མི་ཚོ་ལ་ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་ཡ་དེ་ཡིན་དང་ཡིན་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་མིན་སྔ་དྲོ་དང་ཉིན་གུང་གི་ཞལ་ལག་གོ་སྒྲིག་འགན་འཁུར་བ་ཚེ་དབང་ནོར་བུ་ལགས་ནས། ཨོ་ད་དང་བླངས་ཁོ་རང་ཚོ་ད་ཅིག་གི་དུས་རྒྱུན་དུ་ནས་ང་ཚོ་ས་སྐྱ་ཆོས་འཁོར་གླིང་ལ་དང་བླངས་པ་ཨ་ནི་ཅིག་གི་30 40་ཙམ་ཅིག་ཡོད་རེད། ཨ་ནི་དེའི་སྒང་ལ་ད་རེས་ཨ་ནི་ང་ཚོ་དེ་གངས་ལྗོངས་ཆོས་ལྡན་གླིང་དང་མཉམ་རུབ་གནང་གི་ཡོད་དུས་ག་ནས་ཨ་ནི་ཁོ་རང་ཚོ་གི་དང་བླངས་དེའི་སྒང་ལ་ཡར་བྱས་མར་བྱས་མང་ཐག་ཆོད་འདྲ་པོ་ཅིག་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་མང་སྤྱི་བཏང་ནས་ད་ལྟ་ཅིག་གི་ཞལ་ལག་གི་རྩིས་གཞི་འདི་ནས་ང་ཚོ་ཅིག་ཞོགས་ཀས་དགེ་འདུན་པ་ཚོ་ལ་དང་དེ་ལ་ཅིག་གི་ཞོགས་ཀས་ཀྱི་ད་ལྟ་ཞོགས་ལྟོ་ཟེར་ནས་རེད། བྷི་རེག་ཕ་སི་ཊི་དེ་ཕུལ་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཉིན་གུང་གི་ཨ་ནི་ཅིག་གསོལ་ཚིགས། ཨ་ནི་དེ་ནས་འདི་གི་སྒང་ལ་ཨ་ནི་ཅིག་དགོང་དག་ཞོགས་ཀས་ང་ཚོ་ཡང་གསོལ་ཇ་དང་ཞལ་ཏོག་ཕུལ་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དགོང་དག་ཡང་གསོལ་ཇ་ཞལ་ཏོག་བྱས་འོང་འདུག་ཟེར་ཕུལ་ཡ་དེ། ཨ་ནི་སྤྱི་བཏང་ནས་ཆ་ཚང་དུས་རྒྱུན་དུ་ནས་ང་ཚོ་ད་ལྟ་ས་སྐྱ་ཆོས་འཁོར་གླིང་གི་ད་ལྟ་བར་དུ་ལ་ཅིག་གི་ཆོས་ཕྱོགས་ཀྱི་བྱ་བ་ག་རེ་དང་ག་རེ་རྩོམ་པ་ཡིན་ནའི་དེའི་ནང་ལ་ཅིག་དཀར་ཟས་ཆ་ཚང་ང་ཚོ་ཅིག་ད་ཝེ་ཇི་ཊེ་རི་ཡན་རང་མ་གཏོགས་ཅིག་ད་ལྟ་བར་དུ་ང་ཚོ་ཅིག་གསོལ་ཀྲུམ་དེ་འདྲ་ཅིག་ཕུལ་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད། ད་དུང་ཉིན་གྲངས་གསུམ་གྱི་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་རིན་པོ་ཆེ་མཆོག་གི་མཛད་འཆར་དང་འབྲེལ་མུ་མཐུད་མཁན་པོ་ཀུན་དགའ་ཤེས་རབ་ལགས་ནས་ངོ་སྤྲོད་གནང་དོན། ད་ལྟ་དེའི་གསུམ་པའི་གཞན་པ་མཛད་རིམ་དམིགས་བསལ་ཡོད་མ་རེད། ག་རེ་ཟེར་ན་གཟའ་ཉི་མ་བྱས་གཟའ་ཟླ་བ་ལ་ཡང་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་ཡ་རེད། ཡང་ཅིག་རིན་པོ་ཆེ་ཕེབས་ཝན་ཀུ་ཝར་རེད། སི་ཨེ་ཊལ་རེད། དེ་ཚོ་ལ་ཡང་མཛད་རིམ་མང་ཤོས་ཤིག་འདུག་ཨང་ལ། དེ་ལྟར་ན་དེ་ལ་ཡང་ཞུ་ཡ་བྱས་དུས་ཚོད་མང་ཞེ་དྲག་མི་འདུག་ལ། གནས་ཚུལ་འདི་ཕྱོགས་སྒྲིག་ཞུ་མཁན་གུས་པ་ཨུ་རྒྱན་བཀྲ་ལྷ་ཡིན། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས།